འབར་མ་དང་ར་ཤི་ཡ་སོགས་འཛམ་གླིང་གི་ས་ཕྱོགས་མང་པོའི་ནང་ཞི་བའི་ངོ་རྒོལ་བར་དྲག་གནོན་ཚབས་ཆེ་བྱེད་བཞིན་པ་འདི་ཡིས། སྲིད་འཛིན་བྷའི་ཏིན་གཞུང་གིས་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གཙོ་གནད་དུ་བརྩི་ཕྱོགས་དེའི་ཚོད་ལྟར་གྱུར་ཡོད་པ་རེད། President Biden is committed to putting human rights back at the center. སྲིད་འཛིན་བྷའི་ཏིན་གྱིས་ད་ཆ་འགྲོ་བ་མིའི་ཐོབ་ཐང་ནི་ང་ཚོའི་ཕྱི་འབྲེལ་སྲིད་ཇུས་ཀྱི་གཙོ་གནད་དེར་འཇོག་གི་ཡོད་པ་ལྟར། ང་དང་ཕྱི་སྲིད་ལས་ཁུངས་ཡོངས་ཀྱིས་ཁས་ལེན་དེ་བསྒྲུབ་རྒྱུར་ཆོད་སེམས་བརྟན་པོ་བཟུང་གི་ཡོད་ཅེས་གསུངས་འདུག་འགྲོ་བ་མིའི་ཐོབ་ཐང་ཐོག་གི་མཁས་པ་འགའ་ཞིག་གིས་སྲིད་འཛིན་བྷའི་ཏིན་དང་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གཉིས་ཀྱིས། འགྲོ་བ་མིའི་ཐོབ་ཐང་ཐོག་གི་གནང་ཕྱོགས་དེ་ནི་དེ་སྔའི་ཁྲོམ་སྲིད་གཞུང་དང་བསྡུར་ན་ཧ་ཅང་ཁྱད་པར་ཆེན་པོ་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད། The Biden administration has made this unequivocally clear that the Chinese government བྷའི་ཏིན་གཞུང་གིས་རྒྱ་ནག་གཞུང་གི་ཝི་གོར་མི་རིགས་པའི་ཐོག་གི་ངན་བྱུས་ལ་ཨ་མི་རི་ཀའི་གཞུང་གིས་མིག་བཙུམ་ནས་སྡོད་རྒྱུ་མིན་པ་གསལ་ཞིང་གསལ་བ་བཟོས་པ་དེ་ནི་ད་བར་ང་ཚོས་མཐོང་བའི་ནང་ལ་རྒྱ་ནག་གི་འགྲོ་བ་མིའི་ཐོག་གི་བྱ་སྤྱོད་ལ་ངོས་འཛིན་རྦད་དེ་མི་འདྲ་བ་ཞིག་ཆགས་སོང་། དེ་སྔའི་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་ཐོག་ལ་དེ་ཙམ་གྱི་ཐུགས་སྣང་གནང་མ་སོང་ཞེས་བརྗོད་ whether it's in the Xinjiang region or in Hong Kong. དེ་བཞིན་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་སེ་ར་ཧོལ་ཝིན་སི་ཁི་ཡིས། We saw sanctions on the International Criminal Court. ང་ཚོས་མཐོང་བའི་ནང་ལ་རྒྱལ་སྤྱིའི་ནག་ཅན་ཁྲིམས་ཁང་ཐོག་བཀལ་བའི་དཔལ་འབྱོར་ཉེས་ཆད་ཕྱིར་འཐེན་དང་། བུད་མེད་ཐོབ་ཐང་ཐོག་གཏམ་བརྗོད་རང་དབང་བཀག་སྡོམ་བྱས་པ་དེ་ཕྱིར་འཐེན་དང་། གཞན་ཡང་འཛམ་གླིང་ཁྱོན་ཡོངས་སུ་ཚད་མ་གཅིག་གྱུར་བ་དང་ཞི་བའི་སྤྱི་དམངས་ཚོགས་པ་ཁག་ལ་རྒྱབ་སྐྱོར་ཤུགས་ཆེ་བྱས་པ་དེ་ཚོ་རེད། དམིགས་བསལ་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་འགྲོ་བ་མིའི་ཐོབ་ཐང་ཐོག་ཡང་སེ་གླེང་སློང་གནང་གི་འདུག་ཡིན་ནའི་ད་དུང་ཡང་ལས་དོན་བསྒྲུབ་རྒྱུ་མང་པོ་ལྷག་འདུག་ཅེས་བརྗོད་འདུག There have also been some missteps. So things that are འབྲེལ་ཡོད་མཁས་པ་ཚོས་བྱས་ན་རྩ་བའི་འགྲོ་བ་མིའི་ཐོབ་ཐང་གི་གླེང་ཕྱོགས་ལ་འགྱུར་བ་ཕྱིན་པ་དེ་གལ་ཆེན་པོ་ཡིན་པ་དེ་ལྟར་ན་ཡང་ད་ཆ་བྷའི་ཏིན་གཞུང་གིས་དངོས་འབྲེལ་གདོང་ལེན་བྱེད་པའི་ནང་ལ་ར་ཤི་ཡ་དང་རྒྱ་ནག་ལྟ་བུར་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བའི་ངེས་ལན་ཇི་འདྲ་སློག་མིན་དེ་ཆགས་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེའི་ཐད་ཨ་རིའི་ཡར་རྒྱས་གོང་འཕེལ་ལས་ཁང་གི་Brian Katulis ཡིས། Having Secretary of State Tony Blinken say that what's happening ཕྱི་སྲིད་དྲུང་ཆེ་ཀྲོ་ནི་བྷི་ལིན་ཀིན་གྱིས་རྒྱ་ནག་གི་ནང་ལ་ཝི་གོར་མི་རིགས་རྩ་གཏོར་གཏོང་གི་ཡོད་ལུགས་བརྗོད་པ་དེ་གཅིག་རེད། གཞན་དེ་ནི་ངན་བྱུས་དེའི་ཐོག་རྒྱ་ནག་ལ་ཉེས་ཆད་འགེལ་ཕྱོགས་དང་དེ་ནས་གནམ་གཤིས་འགྱུར་ལྡོག་དང་ནད་ཡམས་སོགས་ཀྱི་ཐོག་རྒྱ་ནག་དང་མཉམ་ལས་བྱེད་ཐབས་བྱེད་ཡ་དེ་རེད། ཅེས་བརྗོད་འདུག་རྒྱ་གར་དང་རྒྱལ་ཁབ་གཞན་གྱི་ནང་ལ་ཁོ་བིད་19འི་ནད་ཡམས་འགོས་ཁྱབ་ཇེ་ཆེར་འགྲོ་བཞིན་པ་དང་དུས་མཚུངས། ད་ཆ་ནི་ཐོབ་ཐང་གི་གཙོ་གནད་གཞན་དེ་ནི་ཛ་དྲག་ལས་དོན་ཆེད་རོགས་རམ་སྤྲོད་སྦྱོར་བྱེད་རྒྱུ་དེ་ཡིན་པ་དང་། ད་ལྟའི་ཆར་ཨ་མི་རི་ཀ་དང་འབྱོར་ལྡན་རྒྱལ་ཁབ་གཞན་ཚོས་རིག་གནས་ཀྱི་བདག་དབང་ཐོབ་ཐང་ལ་ཆག་ཡང་བཏང་ནས། མི་དམངས་གང་མང་ལ་འགོག་ཁབ་བརྒྱབ་སྟེ་སྲོག་སྐྱོབ་ཐུབ་པ་བྱེད་དགོས་པའི་སྐུལ་མ་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཨ་མི་རི་ཀའི་རླུང་འཕྲིན་ཁང་VOAཡི་གསར་འགོད་པ་སིན་ཏི་སེན་གྱིས་སྤེལ་ཏེ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།